བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་24་དང་། ཕྱི་ལོ་2021་ལོའི་ཟླ་བ་4་པའི་ཚེས་པ་5་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་གི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་མཆོག་ལ་ཐུགས་གསོ་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཀོ་ལེ་གྷལ་དང་ཧུན་སུར་གཞིས་ཆགས་སོ་སོར་ཐོན་མཇལ་འཚམས་གཟིགས་གནང་བ་དང་། ད་ག་ནང་བཞིན་ཀོ་ལེ་གྷལ་གཞིས་ཆགས་ཀྱི་དུད་ཚང་122་ལ་ཁྲིམས་མཐུན་ས་ཐོ་ལག་འཛིན་གྱི་ཕྱག་འཁྱེར་བགོ་འགྲེམས་གནང་བ། ནང་སྲིད་བཀའ་བློན་མཆོག་གིས་ལ་དྭགས་བྱང་ཐང་མ་ཁྱུ་དང་ཆུ་ཤུལ་གཉིས་ཀྱི་འདུས་སྡོད་མི་མང་ཆེད་དུ་བསོད་ནམས་གླིང་ཨང་གླིང་དུ་ས་ཆ་བསྩལ་སོན་བྱུང་བ་དེ་དབུ་འབྱེད་གནང་གཏན་འཁེལ་བ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་ནས་མི་ལོ་62་འཁོར་བའི་དུས་ཡུན་ལ་ཕྱི་མིག་ལྟ་བ་ཞེས་པའི་བརྗོད་གཞི་ཐོག་ལས་རིམ་གོ་སྒྲིག་གནང་བ། ད་ག་ནང་བཞིན་རྒྱ་གར་དབྱུག་རྩེད་སྤོ་ལོ་རྩེད་མཁན་ཟུར་པ་སྙན་གྲགས་ཅན་སྐུ་ཞབས་མུར་ལི་ཀར་ཏིག་མཆོག་གིས་གཙོས་གནད་ཡོད་མི་སྣ་ཁག་ཅིག་སྤྱི་འཐུས་ལྷན་ཁང་དུ་ཕེབས་སྐབས་དཔལ་ལྡན་ཚོགས་གཞོན་མཆོག་གིས་མཇལ་འཕྲད་གནང་བའི་སྐོར་བཅས་ཞུ་གི་ཡིན། གནས་ཚུལ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཉེ་དུས་རེས་གཟའ་པ་སངས་ཉིན་ཐའེ་ཝན་ནང་མེ་འཁོར་བརྡབ་སྐྱོན་བྱུང་ནས་ཉུང་མཐར་མི་གྲངས་50་རྐྱེན་ལམ་དུ་ཤོར་བའི་གནས་ཚུལ་ཐོན་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་ལྕམ་སྐུ་ཚའེ་ཡིང་ཝེན་མཆོག་ལ་ཐུགས་གསོ་སྩལ་གནང་འདུག་དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྩལ་གནང་བའི་གསུང་འཕྲིན་ནང་། དོན་རྐྱེན་དེའི་འོག་རྐྱེན་ལམ་དུ་ཤོར་བའི་མི་གྲངས་50་དང་རྨས་སྐྱོན་ཕོག་མཁན་འབྲེལ་ཡོད་ནང་མི་བཅས་ཡོངས་ལ་ཐུགས་གསོ་མཛད་པ་དང་ཆབས་ཅིག་ཐའེ་ཝན་མི་མང་ཚོ་ནི་མགོན་པོ་གང་ཉིད་མཆོག་དང་ཐུགས་ཉེ་པོ་ཡོད་པ་ཞིག་ཡིན་སྟབས། རྐྱེན་ངན་འདི་ལྟ་བུ་འཕྲད་སྐབས་ངོས་རང་ཚུད་པའི་ང་ཚོ་ཡོངས་ལ་གོད་ཆག་ཞིག་བྱུང་སོང་སྙམ་པའི་ཚོར་སྣང་སྟེར་བྱུང་ཞེས་ཐུགས་སྨོན་རྒྱ་ཆེ་དང་བཅས་གསུངས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ལས་ཡུན་འཁྱོལ་ལ་ཉེ་བ་དང་བསྟུན་རྒྱ་གར་ལྷོ་ཕྱོགས་ཁུལ་དུ་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་གཞིས་ཆགས་རྒྱ་ཆེ་ཤོས་ཁག་ལྔ་ལ་ཐོན་མཇལ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་རེད། དེ་ཡང་འཚམས་གཟིགས་འདི་བཞིན་ཕྱི་ཚེས་3་རེས་གཟའ་སྤེན་པའི་ཉིན་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་ནས་དབུ་འཛུགས་གནང་བ་དང་། དེ་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གཞིས་ཆགས་སུ་ཕེབས་འབྱོར་བྱུང་རྗེས། གཞིས་ཆགས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་གོ་སྒྲིག་ཞུས་པ་དེར་དབུ་བཞུགས་གནང་བ་མ་ཟད། མཛད་སྒོའི་ཐོག་གཞིས་ཆགས་དུད་ཚང་གྲངས་122་ལ་ཉེ་ཆར་མངའ་སྡེ་གཞུང་ནས་ལག་སོན་བྱུང་བའི་ཁྲིམས་མཐུན་གྱི་ས་ཐོ་ལག་འཛིན་དབྱིན་སྐད་དུ་RTC་གི་ཕྱག་འཁྱེར་ཐོབ་པ་དེ་དག་དོ་བདག་སོ་སོར་བགོ་འགྲེམས་གནང་འདུག་དེ་ཡང་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་ས་ཆ་རྒྱ་ཁྱོན་ཨེ་ཀ་3000་དེ་བཞིན་ཁྲིམས་མཐུན་གྱི་བདག་དབང་དེ་མངའ་སྡེ་གཞུང་གི་ཤིང་ནགས་ལས་ཁུངས་སུ་ཡོད་པ་དང་། ཕྱི་ལོ་2014་ལོ་ནས་རྒྱ་གར་དབུས་གཞུང་གིས་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014་ཞེས་པ་གཏན་འབེབས་གནང་བ་ནས་བཟུང་སྟེ། དེའི་ནང་དོན་གཞིར་བཞག་ནང་སྲིད་ལས་ཁུངས་ཀྱི་ལམ་སྟོན་འོག་ལྷོ་སྤྱི་ལས་ཁུངས་དང་ས་གནས་འགོ་འཛིན་ལས་ཁུངས་བཅས་ནས་རིམ་པས་སྐུ་ལས་བསྐྱོན་པར་བརྟེན་2019་ལོ་མཇུག་ཏུ་ཀོ་ལེ་གྷལ་ས་གནས་ཀྱི་ས་ཆ་རྒྱ་ཁྱོན་ཨེ་ཀ་3000་ཅན་དེ་ཡི་བདག་དབང་བོད་མིའི་སྒྲིག་འཛུགས་ཀྱིས་དབུས་ངལ་སེལ་ཚོགས་པ་ལ་ལོ་20འི་རིང་བོགས་མ་ལིས་གཏོང་བའི་ཁྲིམས་མཐུན་གན་རྒྱ་འཇོག་ཐུབ་ཡོད་པ་མ་ཟད། ས་ཆ་དེ་དག་བོད་མི་རྣམས་ཀྱི་འཚོ་བའི་རྟེན་གཞི་སླད་སབ་ལིས་བོགས་གཏོང་ཆོག་པའི་ཁྲིམས་མཐུན་བཟོ་ཐུབ་ཡོད་པ་རེད་འདུག་དེར་བརྟེན་ད་ལན་ཀོ་ལེ་གྷལ་གྲོང་སྡེ་དང་པོ་ནས་10་པའི་བར་ཁྱིམ་ཚང་122་ལ་ས་ཐོ་ལག་འཛིན་ཕྱག་འཁྱེར་བགོ་འགྲེམས་གནང་བ་དང་། ལྷག་མ་གྲོང་སྡེ་12་ཡོད་པ་དེ་དག་ལ་རིང་མིན་ཕྱི་ཟླ་4་པའི་ཚེས་པ་5་ནས་ས་ཐོ་ལག་འཛིན་ཐོབ་རྒྱུའི་རེ་བ་ཡོད་སྐོར་ཡང་གསུངས་གནང་འདུག་སྤྱིར་ས་ཐོ་ལག་འཛིན་གྱི་ཕྱག་འཁྱེར་དེ་ནི་ཁྲིམས་མཐུན་ཐོག་ནས་ས་ཆའི་བདག་དབང་དང་ད་ག་ནང་བཞིན་ས་ཆ་དེ་དག་ཞིང་ལས་གཉེར་རྒྱུ་མཚོན་པའི་འཛུགས་སྐྲུན་ལས་གཞི་བཅས་ཀྱི་ཆེད་དུ་བེད་སྤྱོད་བྱེད་ཆོག་པའི་ཁྲིམས་མཐུན་ཡིག་ཆ་གལ་ཆེ་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། ཀོ་ལེ་གྷལ་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ཀྱིས་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་སུ་བསྐྱངས་པའི་མཛད་རིམ་ཁག་དང་། ད་ག་ནང་བཞིན་གཞིས་ཆགས་ནས་དཔལ་ལྡན་སྲིད་སྐྱོང་མཆོག་གི་འདས་པའི་ལས་ཁུར་མཐའ་དག་གང་ལེགས་ཞུས་སོང་བས་ཐུགས་རྗེ་ཆེ་ཞེས་གསུང་བཞིན་འདུག་ད་ད་ལྟ་ཁོང་སྲིད་སྐྱོང་ད་རིང་ང་ཚོ་ལྷོ་ཕྱོགས་ལ་ཡ་ཨ་ནི་ད་ལྟ་ཐུགས་རྗེ་ཆེ་ཞུས་ཀྱི་འཚམས་གཟིགས་ཕེབས་འདི་གི་ཨ་ནི་ཁ་སང་ང་ཚོ་ཡ་ཁོང་སྲིད་སྐྱོང་ལ་ཡ་ད་ད་ལྟ་ང་ཚོ་ཀོ་ལེ་གྷལ་གྱི་ཨ་ནི་རྒྱལ་བའི་བཀའ་དྲིན་རྗེས་དྲན་འདི་ཨ་ནི་འདུག་སྲུང་བརྩི་ཞུ་ཡས་ཡིན། ཨ་ནི་ཡིན་གཅིག་མིན་གཅིག་ད་ཁོང་ད་རེས་དེ་ཨ་ནི་སྐུ་མགྲོན་གཙོ་བོ་ཐོག་ལ་ཡ་ཞབས་སོར་འཁོད་གནང་དགོས་འདུག་ཟེར་ཡ་འབོད་སྐུལ་གསོལ་འདེབས་ཞུས་པ་གཞིར་བཟུང་བྱས་བྱས། ཨ་ནི་ད་རེས་ཁོང་སྲིད་སྐྱོང་མཆོག་ད་རེས་ལྷོ་ཕྱོགས་ནང་ལོགས་ནས་ད་ད་རིང་ ཕེབས་ཡ་ཐེངས་དང་པོ་འདི་འདུག་ཀོ་ལི་གྷལ་གཞིས་ཆགས་ཆགས་དགོས་ཡ་གི་རྒྱུ་མཚན་དེ་འདི་རེད་ཟེར་བྱས་བྱས་ཞུ་ཡ་ཡིན། ཨ་ནི་ང་ཚོ་ཁ་སང་ད་ལྟ་མཛད་འཆར་ནང་ཡོད་པ་གཞིར་བཟུང་བྱས་བྱས་ཨ་ནི་ཅིག་མི་མང་ཚང་མས་གི་ད་དངོས་གནས་ཐུགས་རྗེ་ཆེ་ཟེར་བྱས་བྱས་རེད་བ། མཇལ་དར་ཕུལ་ཡ་དང་དེ་འདྲའི་གི་ལས་རིམ་འདི་ཚོ་གོ་སྒྲིག་ཞུས་པའི་སྐབས་ལ་ཡ་ཨ་ནི་དངོས་གནས་ཅིག་མི་མང་གི་རྒྱབ་སྐྱོར་རེད། མཉམ་ཞུགས་རེད། འདི་ཚོ་དཔེ་མ་སྲིད་པའི་ཡག་པོ་བྱུང་སོང་། དེ་བྱེད་དུས་ཨ་ནི་ད་རེས་གོ་སྐབས་འདི་བརྒྱུད་བྱས་ཨ་ནི་ད་ཅིག་ང་སྐབས་སུ་བབས་པའི་གི་ས་གནས་འགོ་འཛིན་ཡིན་པ་ཡིན་དུས་ཨ་ནི་གོ་སྐབས་འདི་བརྒྱུད་བྱས་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ལ་ཡ་ཨ་ནི་དངོས་གནས་ད་དཔེ་དེ་གཟེངས་སུ་ཐོན་པའི་ཕྱག་ལས་གནང་རྒྱུ་འདི་ཚོ་ལ་ཡ་ཨ་ནི་ཐུགས་རྗེ་བླ་ན་མེད་པ་ཆེ་ཟེར་བྱས་བྱས་ཞུ་ཡས་དང་། ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་ད་སྐུ་ངོ་སྲིད་སྐྱོང་མཆོག་ད་དུ་བ་ཅིག་སྤྱི་ཚོགས་ཀྱི་ད་ཅིག་ལས་སྣེ་ནང་ལ་ཡ་ཚུར་ཞུགས་གནང་བྱས་རེད་བ། ཨ་ནི་མུ་མཐུད་ནས་སྤྱི་ཚོགས་ཀྱི་ད་ང་ཚོ་ཞབས་ཕྱི་ཞུ་རོགས་གྱིས་ཟེར་བྱས་བྱས་ཨ་ནི་ང་ཚོས་འབོད་སྐུལ་ཞུ་ཡས་ཡིན་ཞུ་ཡས། ཁ་སང་ཕྱི་ཚེས་4རེས་གཟའ་ཉི་མའི་སྔ་དྲོ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཀོ་ལེ་གྷལ་སམ་བྷོ་ཊ་སློབ་གྲྭའི་དགེ་ལས་སློབ་ཕྲུག་དང་ཕ་མ་རྣམས་ལ་གསུང་བཤད་གནང་བ་དང་། དེ་རྗེས་ཧུན་སུར་རབ་རྒྱས་གླིང་གཞིས་ཆགས་སུ་ཕེབས་གནང་འདུག་ཀོ་ལེ་གྷལ་སམ་བྷོ་ཊའི་དགེ་ལས་སློབ་ཕྲུག་ཕ་མ་དང་བཅས་པ་འདུ་འཛོམས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་ཕྲུག་ཞིག་གི་སློབ་སྦྱོང་ཡག་པོ་ཡོང་བར་ཆ་རྐྱེན་ལྔ་མེད་དུ་མི་རུང་བ་ཡིན་པ་དང་། དེ་ཡང་དང་པོ་དེ་འཛིན་སྐྱོང་བཀའ་ཤག་ནས་ཤེས་ཡོན་དང་འབྲེལ་མཐུན་རྐྱེན་སྦྱོར་སྤྲོད་བྱ་རྒྱུ་དང་། གཉིས་པ་དེ་མཐུན་རྐྱེན་དེ་དག་སློབ་གྲྭའི་སློབ་སྤྱི་གཙོས་པའི་དགེ་རྒན་རྣམས་ཀྱི་ཕྲུ་གུའི་ཆེད་ལག་བསྟར་ཐུབ་པ་བྱ་རྒྱུ། གསུམ་པ་དེ་དགེ་རྒན་གྱི་སློབ་ཁྲིད་གནང་སྟངས་དང་། བཞི་པ་དེ་ཕྲུ་གུ་རང་ཉིད་ཀྱིས་འབད་བརྩོན་བྱ་ཕྱོགས། དེ་ནས་ལྔ་པ་དེ་ཕ་མས་ཕྲུ་གུའི་ཤེས་ཡོན་ཐོག་ལ་འགན་འཁུར་བླང་ཕྱོགས་བཅས་ལྔ་ཡིན་པས། ཆ་རྐྱེན་དེ་དག་འཛོམས་པ་ཡིན་ན་ཤེས་ཡོན་གྱི་གནས་སྟངས་ཡར་རྒྱས་ཡོང་ངེས་ཡིན། སྐབས་རེ་ཆ་རྐྱེན་ལྔ་པ་ཕ་མའི་འགན་འཁུར་ཐད་ཕྲན་བུ་འཐུས་ཤོར་འགྲོ་གི་ཡོད་པའི་རྣམ་པ་ཞིག་ཐོན་བཞིན་འདུག་པས། ད་རིང་སློབ་ཕྲུག་ཚོར་ཐུག་འཕྲད་དང་མཉམ་དུ། འབྲེལ་ཡོད་ཕ་མ་ཚོའང་འདུ་འཛོམས་དགོས་སྐོར་ཞུ་བའི་གནད་འགག་དེ་ཡིན་གསུངས་ཏེ། ཕྲུ་གུས་ཕ་མར་མིག་དཔེ་ཡར་ལྟ་བྱེད་ཀྱི་ཡོད་པས། དེ་དོན་ཕ་མའི་ངོས་ནས་རྒྱུན་དུ་ཀུན་སྤྱོད་ཡག་པའི་མིག་དཔེ་སྟོན་རྒྱུ་ནི་ཤིན་ཏུ་གལ་འགངས་ཆེན་པོ་ཡིན་ཞེས་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་གནང་འདུག། དེ་ནས་མཛུབ་གུ་ལྔ་པ་དེ་སུ་རེད། སློབ་ཕྲུག་ཚོ་རེད། སློབ་ཕྲུག་ཚོ་བརྩོན་འགྲུས་བྱེད་དགོས་ཡ། ཡི་གེ་ཡག་པོ་སྦྱང་དགོས་ཡ། སྤྱོད་པ་ཡག་པོ་འཁྱེར་དགོས་ཡ། དུས་ཚོད་སྟངས་འཛིན་ཡག་པོ་བྱེད་དགོས་ཡ། རེད་མ་རེད་པས། ཨ་ནི་སློབ་སྦྱོང་བྱེད་པའི་སྐབས་ལ་གྲོས་བསྡུར་བྱེད་དགོས་ཡ། ལྔ་པ་དེ་སུ་རེད། ཕ་མ། མཛུབ་གུ་ལྔ་ཀ་མཉམ་དུ་ཡོད་ན་ཨ་ནི་གཞི་ནས་སློབ་གྲྭ་གི་སློབ་སྦྱོང་ཡག་པོ་ཆགས་ཀྱི། སྤུ་གུ་སློབ་སྦྱོང་ཡག་པོ་ཆགས་ཀྱི། འདི་སོང་ངས་ད་རེས་ཕ་མ་ཚོ་ཕེབས་རོགས་ཅིག་ཞུ་དགོས་ཡ་འདི་རེད་བ། མཚམས་མཚམས་ཕ་མ་ཚོ་མཛུབ་གུ་ལྔ་པ་ཡིན་པ་དེ་བརྗེད་འགྲོ་གི་འདུག་བ། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་འདས་པའི་བཀའ་ཤག་སྐབས་གཉིས་ཀྱི་རིང་ལ་ཤེས་ཡོན་ནི་གཙོ་ཆེ་ཤོས་འཛིན་ཡོད་པ་བཞིན་ཤེས་ཡོན་དང་འབྲེལ་བའི་ལས་འཆར་གང་མང་སྤེལ་ཐུབ་པ་བྱུང་ཡོད་པ་དང་། སྤྱི་ཡོངས་ནས་ཤེས་ཡོན་གྱི་གནས་སྟངས་ཡར་རྒྱས་གང་ལ་གང་འཚམ་ཕྱིན་ཡོད་པ་དང་། སྔ་ལོ་ནས་འཛིན་རིམ་10པའི་སློབ་མ་ཚོ་ལ་ཡིག་རྒྱུགས་བརྒྱ་ཆ་95ལོན་མཁན་ཚོ་ལ་སྲིད་སྐྱོང་གི་གཟེངས་རྟགས་འབུལ་རྒྱུའི་ཐག་གཅོད་བྱུང་ཡོད་པས། སློབ་ཕྲུག་རྣམས་ཀྱིས་གོ་སྐབས་དེ་ལེན་ཐུབ་པར་འབད་བརྩོན་གནང་དགོས་པ་སོགས་གསུངས་གནང་འདུག། ཤེས་རིག་གི་འགྲོ་སོང་འདུག་བ། ལྡབ་ལོ་གསུམ་སྤར་ཡོད་རེད་ང་ཚོ་གི། Three times. 2011ལོ་ག་ཚོད་ཡོད་པ་ལྡབ་ལོ་གསུམ་སྤར་ཡོད་རེད། དེ་སོང་ཡོད་དུས་ང་ཚོ་ཤེས་ཡོན་ཡར་རྒྱས་གཏང་དགོས་ཀྱི་འདུག་ཟེར་བ་ནང་བཞིན་ད་ཤེས་ཡོན་ལ་འབད་བརྩོན་བྱས་བྱས་དམིགས་བསལ་early grade reading རེད་བ། འཛིན་གྲྭ་དང་པོ་ནས་ལྔ་པ་ང་ཚོ་ཤུགས་ཞེ་པོ་རྒྱག་དགོས་རེད། འཛིན་གྲྭ་དང་པོ་ནས་ལྔ་པ་ནང་ལ་ཤུགས་ཞེ་པོ་བརྒྱབ་བྱས་ད་དངོས་གནས་བྱས་ན་འཛིན་གྲྭ་དང་པོ་ནས་ལྔ་པ་སྤུ་གུ་ཚོ་སློབ་སྦྱོང་ཡག་ག་ཡོང་དགོས་ཀྱི་རེད། ད་མཇུག་མ་ལོ་5་10རྗེས་ལ་ཁོ་ཚོ་བརྒྱ་ཆ་མང་ང་ལོན་དགོས་ཀྱི་རེད། སློབ་སྦྱོང་ཡག་ག་ཆགས་དགོས་ཀྱི་རེད། འདི་ལ་ང་ཚོ་ཞེ་པོ་ཅིག་མ་རྩ་བླུགས་ཡོད་རེད། ད་ང་ཚོ་འབད་བརྩོན་ཤུགས་ཆེན་པོ་ཞེ་པོ་བྱས་བསྡད་རེད། འདི་སོང་ཙང་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ང་ཚོ་གི་ཤེས་ཡོན་ཡར་རྒྱས་བཏང་ཡ་འབད་བརྩོན་བྱེད་དགོས་རེད། ཀོ་ལེ་གྷལ་གྱི་འཚམས་གཟིགས་ཡོངས་སུ་གྲུབ་རྗེས་ཁ་སང་རེས་གཟའ་ཉི་མའི་ཉིན་གྱི་སྔ་དྲོ་ཆུ་ཚོད་9དང་ཕྱེད་ཀ་ཙམ་ལ་དཔལ་ལྡན་སྲིད་སྐྱོང་མཆོག་ཧུན་སུར་རབ་རྒྱས་གླིང་དུ་ཕེབས་ཐོན་གནང་ཡོད་པ་རེད། ཧུན་སུར་ས་གནས་འགོ་འཛིན་ཐུབ་བསྟན་ཚེ་རིང་ལགས་ཀྱིས་དཔལ་ལྡན་སྲིད་སྐྱོང་མཆོག་གི་ས་གནས་སུ་མཛད་རིམ་བསྐྱངས་པ་ཁག་འདི་གར་ངོ་སྤྲོད་གནང་གསལ། ད་སྐུ་ངོ་སྲིད་སྐྱོང་མཆོག་འདིར་ཕེབས་ཏེ་ད་བཀའ་ཤག་གི་ལོ་ལྔ་གཉིས་པ་དེ་ལོ་10འཁྱོལ་བྱས་འདི་ལ་ཡ་འཚམས་གཟིགས་དང་ཐེངས་གཅིག་མཉམ་དུ་ཕེབས་ཡོད་རེད། འདི་ལ་ད་ཁ་སང་ཉིན་གུང་ཆུ་ཚོད་12ཕྱེད་ཀ་དེ་ཕེབས་བྱས་ནི་ཤར་རྒྱག་ང་ཚོ་རྒྱུད་སྨད་གྲྭ་ཚང་ལ་ཕེབས། རྒྱུད་སྨད་གྲྭ་ཚང་གི་འདུ་ཁང་ལ་ཡ་གནས་གཟིགས་གནང་བྱས་དེ་མཇུག་ལ་ཕར་ཉིན་གུང་གསོལ་ཚིགས་ཞུས་རེད། དེ་མཇུག་ལ་ཡ་ཉིན་གུང་ཆུ་ཚོད་2པའི་ཐོག་ལ་མི་མང་ལ་ཡ་ཧུན་སུར་རབ་རྒྱས་གླིང་གི་མི་མང་ཚོགས་ཁང་ནང་ལ་ཡ་ད་ང་རང་ཚོ་སྐུ་ངོ་སྲིད་སྐྱོང་མཆོག་གིས་མི་མང་ལ་གཏམ་བཤད་འདི་དཔེ་ཡག་པོ་ཆགས་སོང་ཟེར་ལབ་ནས་ཞུ་ཡ་ཡིན། དེ་དང་དེ་བཞིན་གྱི་དེ་མཇུག་ལ་ཡ་སྐུ་ངོ་སྲིད་སྐྱོང་མཆོག་གིས་མཛད་འཆར་ཁ་ཤས་ཅིག་ཡོད། ད་ང་ས་གནས་ཀྱི་ལས་འཆར་ཁག་དཔེར་ན་ས་གནས་འགོ་འཛིན་ལས་ཁུངས་གཞིས་མཉམ་གཉིས་ཀྱི་ལས་ཁུངས་གསར་པ་རྒྱག་ཡ་དེ་ལ་ཡ་འཚམས་གཟིགས་དང་། དེའི་མཇུག་ལ་ཡ་ས་གནས་ལ་ཡ་བུད་མེད་ཀྱི་ཚེམ་བཟོ་ཁང་ཅིག་འགྲོ་འདུག་པ་དེ་ལ་ཡ་འཚམས་གཟིགས། དེའི་མཇུག་ལ་ཡ་ང་ཚོ་གི་གྲོང་སྡེའི་རྗེས་ལ་ཡ་ཆོས་འཁོར་མཆོད་རྟེན་ཅིག་ང་ཚོ་བླ་མ་ཟུར་པ་རིན་པོ་ཆེ་གིས་སྦྱིན་བདག་གནང་བ་ཞིག་གསུང་གི་འདི་བཟོ་གི་འདུག་པ་འདི་ལ་འཚམས་གཟིགས་གནང་བ་རེད། དེའི་མཇུག་ལ་ཡ་ནི་ང་རང་ཚོ་གི་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་མཉམ་དུ་ཡ་ཁོང་མཇལ་འཕྲད་གནང་བྱས་འདི་བྱས། འདིའི་མཇུག་ལ་ཡ་དགོང་དག་ང་རང་ཚོ་གི་ད་ས་གནས་ཀྱི་ མི་མང་ཡོངས་ཀྱིས་སྐུ་ངོ་སྲིད་ཟུར་ལ་ཡ་གཞུང་འབྲེལ་གྱི་གསོལ་ཚིགས་སྟབས་བདེ་ཅིག་ཕུལ་བྱས་ནས་ཨ་ནི་ཁོང་གི་དེ་མཛད་འཆར་ཧོན་སུར་ལ་ཡ་ཧང་སང་ཡག་པོ་ཆགས་སོང་ཟེར་ལབ་ནས་ཞུ་ཡ་ཡིན་ལགས། ད་རིང་གཟའ་ཟླ་བའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ནས་སྦེ་ལ་ཀུ་པིར་འཚམས་གཟིགས་དབུ་འཛུགས་གནང་ཡོད་པ་རེད། སྔ་དྲོའི་རིང་སྦེ་ལ་ཀུ་པི་ལུགས་ཟུང་བསམ་གྲུབ་གླིང་གཞིས་ཆགས་ཚོགས་ཁང་དུ་སྦེལ་ཀོབ་བོད་ཁྱིམ་སློབ་གྲྭ་དང་སམ་བྷོ་ཊ་སློབ་གྲྭ་གཉིས་ཀྱི་སློབ་ཕྲུག་ཚོ་ལ་གསུང་བཤད་གནང་ཡོད་པ་རེད། དེ་རྗེས་སེ་ར་བྱེས་སྨད་གཉིས་སུ་གནས་གཟིགས་གནང་བ་དང་། ད་ག་ནང་བཞིན་སེར་བྱེས་རྒྱལ་སྤྱིའི་དྲ་ཐོག་འཛིན་གྲྭར་གཟིགས་ཞིབ་ཡང་གནང་འདུག། སྦེ་ལ་ཀུ་པིར་ད་རིང་དང་སང་ཉིན་ཉིན་གྲངས་གཉིས་ཀྱི་རིང་ལ་འཚམས་གཟིགས་གནང་རྒྱུ་ཡིན་པ་དང་། གཞི་རྩའི་ད་ལན་དཔལ་ལྡན་སྲིད་སྐྱོང་མཆོག་ནས་ཟླ་བ་འདིའི་ཕྱི་ཚེས་10བར་ཉིན་གྲངས་10འི་རིང་ལ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔ་ལ་འཚམས་གཟིགས་གནང་བཞིན་ཡོད་པ་རེད། དེའི་བར་ན་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་ཕྱི་ཟླ་4པའི་ཚེས་པ་5ནས་16བར་དུ་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་དང་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་བཅས་སུ་གཞུང་དོན་ཕྱོགས་ཕེབས་གནང་གཏན་འཁེལ་འདུག། སྐབས་དེར་བཀའ་བློན་མཆོག་ནས་ཁྱབ་ཁོངས་ས་གནས་སུ་གཞུང་འབྲེལ་ཐོན་མཇལ་དང་བསྟུན། སང་ཉིན་ཕྱི་ཚེས་6ཉིན་ལ་དྭགས་བྱང་ཐང་མ་ཁྱུ་དང་ཆུ་ཤུལ་གཉིས་ཀྱི་འདུ་སྡོད་མི་མང་ཆེད་དུ་བསོད་ནམས་གླིང་ཨང་གླིང་དུ་ས་ཆ་རྩེར་སོན་བྱུང་བ་དེ་དབུ་འབྱེད་གནང་རྒྱུ་རེད་འདུག། ད་ག་ནང་བཞིན་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་མཆོག་དང་ཁུལ་དེའི་དཔོན་རིགས་བཅས་མཇལ་འཕྲད་གནང་རྒྱུ་དང་། གཞན་ཡང་ལ་སྤྱི་ལས་ཁུངས་གསར་རྒྱག་ལས་གཞི་ལེགས་གྲུབ་ཟིན་ཡོད་པ་དེ་དབུ་འབྱེད་གནང་རྒྱུ་རེད་འདུག། ནང་སྲིད་བཀའ་བློན་མཆོག་ལ་དྭགས་ཕྱོགས་སུ་འཚམས་གཟིགས་གྲུབ་མཚམས། ལྷོ་ཕྱོགས་སུ་ཕེབས་གནང་སྟེ་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་སུ་སམ་བྷོ་ཊ་ཉིན་སློབ་ཀྱི་འཛུགས་སྐྲུན་ལས་གཞི་ལེགས་གྲུབ་ཟིན་པ་ཁག་དང་། སྦེ་ལ་ཀུ་པི་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་དུ་མགྲོན་ཁང་གསར་རྒྱག། ཧུན་སུར་རབ་རྒྱས་གླིང་ས་གནས་འགོ་འཛིན་ལས་ཁུངས་གསར་རྒྱག་ཟིན་པ་དེ་དག་དབུ་འབྱེད་གནང་རྒྱུ་རེད་འདུག། གཞན་ཡང་ཀར་ནཱ་ཊ་ཀ་མངའ་གཞུང་ནས་རོགས་དངུལ་བཀའ་འཁྲོལ་བསྩལ་བའི་ལས་གཞི་འགྲོ་མུས་ཁག་ལ་མཇུག་གནོན་རྟོག་ཞིབ་བཅས་གནང་རྒྱུ་ཡིན་པ་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་བོད་རྒྱ་འབྲེལ་མོལ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་ནས་མི་ལོ་62འཁོར་བའི་དུས་ཡུན་ལ་ཕྱི་མིག་ལྟ་བ་ཞེས་པའི་བརྗོད་གཞི་དང་འབྲེལ། བྱང་ཨ་རིའི་དོན་གཅོད་མཆོག་དང་རྒྱ་རིགས་མཁས་དབང་དང་ཤེས་ཡོན་ཅན་མི་གྲངས་15ནས་དྲ་ཐོག་བགྲོ་གླེང་ཚོགས་འདུ་སྐོང་ཚོགས་གནང་འདུག། འདིའི་སྐོར་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཉེ་དུས་སྤྱི་ཟླ་3པའི་ཚེས་31ཉིན་མོ་འདི་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་ནས་མི་ལོ་62འཁོར་བའི་ཉིན་མོ་ཞིག་ཡིན་པ་དང་། གལ་ཆེའི་དུས་ཚིགས་འདི་དང་བསྟུན་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་ཁང་ནས་བོད་རྒྱ་འབྲེལ་མོལ་ཞེས་དྲ་ཐོག་ལས་རིམ་ཞིག་གོ་སྒྲིག་ཞུས་འདུག། ལས་རིམ་དེའི་ཐོག་བྱང་ཨ་རིར་བཅའ་བཞུགས་རྒྱ་རིགས་མཁས་དབང་དང་ཤེས་ཡོན་ཅན་གྲངས་15དང་ཁྲིམས་རྩོད་པ། གཞན་ཡང་བྱང་ཨ་རི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་སོགས་མཉམ་ཞུགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱི་ཡི་བདེ་དོན་སླད་མཛད་ཁུར་བཞེས་ཕྱོགས་སྐོར་གསུང་བཤད་གནང་འདུག། དེ་ཡང་བྱང་ཨ་རི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་ལས་རིམ་ངོ་སྤྲོད་དང་། བོད་གཞིས་བྱེས་གཉིས་སུ་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་ཕྱོགས་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ངོ་སྤྲོད་གནང་འདུག། བྱང་ཨ་རི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ནས་ཁ་ཞེ་གཉིས་མེད་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་གང་ཐུབ་གནང་བཞིན་ཡོད་ཀྱང་། རྒྱ་ནག་གཞུང་ནས་ཡ་ལན་མེད་པའི་ཁར། བོད་མིའི་ཆོས་དང་རིག་གཞུང་རྩ་གཏོར་བཏང་དང་གཏོང་བཞིན་ཡོད་སྐོར་གསུངས་འདུག། གཞན་ཡང་དྲ་ཐོག་ལས་རིམ་དེའི་ཐོག་རྒྱ་རིགས་ཁྲིམས་རྩོད་པ་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་གྲགས་ཅན་སྐུ་ཞབས་ཁྲེན་ཀོང་ཁྲེན་ལགས་ཀྱིས། བོད་རྒྱ་གྲོས་མོལ་གྱི་གལ་གནད་དང་དེ་རྒྱུན་འཛིན་དགོས་པའི་གལ་གནད། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མི་རྣམས་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་རྒྱུན་འཛིན་གནང་བར་ཡི་རང་བསྔགས་བརྗོད་སོགས་གནང་འདུག། ད་ག་ནང་བཞིན་རྒྱ་ནག་དཔྱིད་ཀ་དུས་དེབ་ཀྱི་སྤྱི་ཁྱབ་རྩོམ་སྒྲིག་པ་གྲགས་ཅན་དང་། དེ་སྔ་ཕྱི་ལོ་1990འི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་མྱོང་བའི་རྒྱ་རིགས་ཤེས་ཡོན་ཅན་གྲས་སུ་ཡོད་པ་སྐུ་ཞབས་ཧུ་ཕིང་ལགས་ཀྱིས། བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་ལ་བསྔགས་བརྗོད་དང་། ད་ཆ་བོད་ཀྱི་གནད་དོན་འདི་བཞིན་རྒྱལ་སྤྱིའི་གནད་དོན་ཞིག་ལ་འགྱུར་བར་རྒྱ་ནག་གཞུང་ནས་གཡོལ་ཐབས་མེད་སྐོར་གསུངས་འདུག། ཆབ་སྲིད་དཔྱད་ཞིབ་པ་སྐུ་ཞབས་ཁྲེན་ཕོ་ཀོང་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་ཡོད་ཀྱང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་གཉིས་ནི་བོད་མི་ཡོངས་ཀྱི་རེ་བའི་མིག་ལྟོས་བྱ་ཡུལ་དང་ཁྲིམས་མཐུན་གྱི་ངོ་ཚབ་མཚོན་གྱི་ཡོད་པ་གསུངས་འདུག། ད་ག་ནང་བཞིན་རྒྱ་ནག་སྤྱི་དམངས་སྟོབས་ཤུགས་ཚོགས་པའི་འགན་འཛིན་སྐུ་ཞབས་ཡང་ཇི་ཡན་ལི་ལགས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ལམ་གསར་པ་ཞིག་བསྐྲུན་པ་དང་། བོད་བརྒྱུད་ནང་བསྟན་ནི་རྒྱལ་སྤྱིའི་ཆོས་ལུགས་ལྟ་བུར་འགྱུར་བ། ད་ག་ནང་བཞིན་བོད་མིའི་དམངས་གཙོའི་ལམ་ལུགས་ནི་བོད་ཀྱི་འཐབ་རྩོད་རྒྱུན་གནས་ཐུབ་རྒྱུར་ཐབས་ལམ་ཡག་པོ་ཞིག་ཡིན་པ་གསུངས་འདུག། ཡང་རེས་གཟའ་པ་སངས་ཉིན་རྒྱ་གར་དབྱུག་རྩེད་སྤོ་ལོ་རྩེད་མཁན་ཟུར་པ་དང་། ད་ལྟ་དབྱུག་རྩེད་སྤོ་ལོ་རྩེད་འགྲན་གྱི་མདོ་འཛིན་གནང་བཞིན་པ་གྲགས་ཅན་སྐུ་ཞབས་མུར་ལི་ཀར་ཏིག་མཆོག་དང་། རྒྱ་གར་གྱི་ཆེས་མཐོའི་མི་སྣ་ཁག་ཅིག་བཅས་ཁྱོན་མི་གྲངས་12བཞུགས་སྒར་རྡ་རམ་ས་ལར་ཕེབས་པ་དང་བསྟུན། བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པ་དང་། སྐབས་དེར་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་གྲོས་ཚོགས་ཀྱི་ཚོགས་ཁང་ནང་སྣེ་ལེན་མཇལ་འཕྲད་གནང་བ་མ་ཟད། བོད་དོན་སྐོར་སོགས་ངོ་སྤྲོད་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གཤམ་གྱི་དྲ་ཚིགས་ཁག་ལ་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།